ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་འགྲོ་གི་འགྲོ་གི་ཡིན། བི་ཌིའོ་བཟོས་ན་མ་གཞི་ནང་ལ་དེ་དུས་བི་ཌིའོ་བཟོས་ཡས་འདི་དུས་ཚོད་རག་མི་འདུག་ར། ནང་ལ་ཡོང་ནི་འཁྱག་རི་དེ་འདི་ཉལ་ས་ན་འཛུལ་བ་དང་གཉིད་ཤོར་འགྲོ་འདུག་ར། ཡང་མིན་ན་ལའིབ་འགྲོ་འགྲོ་ཁ་མ་འགྲོ་རྒྱག་བསྡད་ཀྱི་ཡོད། ད་དེ་རིང་ངེད་ཀྱི་ཡུ་ཊུབ་བི་ཌིའོ་དེ་གལ་ཆེན་པོ་ཡིན་ར། ད་ངས་ཨིན་སི་ཊ་གྷ་རམ་ནང་ལ་བཀྲམ་ཡིན། ཨ་ནི་ངས་ཡུ་ཊུབ་ནང་ལ་བཀྲམ་ཡིན་ར། ད་མི་མང་པོ་ཅིག་གིས་དགའ་ཤག་ར། ཐུགས་རྗེ་ཆེ་ར་བ། ཨ་ནི་ད་ང་ཚོ་དྲང་པོ་ཤོད་ར། རྫིག་པོ་བྱེད་མེད་ར། སྡིངས་ཆ་འདི་རག་ཚར་བའི་རྗེས་ལ་སྡིངས་ཆ་འདི་ཡག་པོ་བེད་སྤྱོད་གཏོང་ཡ་གལ་ཆེན་པོ་ར། སོ་ང་ཨེ་འདྲ་བསམ་སོང་ར། ད་ང་ལ་སྡིངས་ཆ་འདི་རག་བསྡད་ཡོད་རེད། སབ་སི་ཀ་རའི་བར་ཡག་པོ་ཡོད་རེད། ཕོ་ལོ་ཝར་ཡག་པོ་ཡོད་ན། འདི་ནང་བཞིན་ང་རང་ཚོ་གིས་བེད་སྤྱོད་ཡག་པོ་བཏང་ཐུབ་ན་ཡག་པོ་འདུག་ཨ། ཁ་ཤས་ནས་འཇོག་དེ་ཚོ་གཡུག་ནི་ལ་ཡིན་ད། ཨོ་ཀེ། སོ་ད་དེ་རིང་ངེད་ཀྱིས་ཁྱོད་རང་ཚོ་ཚང་མ་ལ་ད་ཨིན་སི་ཊ་གྷ་རམ་ལ་ལབ་རྒྱུ་ནང་བཞིན་ད། ད་ལྟ་དེ་ཕེ་སི་བུག་ལ་ལབ་རྒྱུ་ནང་བཞིན། སང་ཡ་དྲང་མོ་དང་ཧང་སང་ཡ་དྲང་མོ་དང་། ད་ང་ཚོ་པེ་རིས་ཀྱི་མཐའ་དེ་མ་གང་ཚ་ལ་གངས་རྒྱག་ཚར་ཞིག་ར། ང་གངས་དགའ་དྲགས་ར། ང་ཚོ་ལ་གངས་རྒྱག་མི་འདུག Okay, so let's start ར། ད་ད་ལྟ་གསལ་བསྒྲགས་དེ་དཔེ་གལ་ཆེན་པོ་རེད་ཤག་ར། གསལ་བསྒྲགས་དེ་ག་རེ་རེད་ཤག་ལབ་ན། ད་མང་ཆེ་བ་འདྲ་བོ་ཅིག་ཧ་གོ་གོ་ར། ད་ངས་འདི་ཡུ་ཊུབ་ནང་ལ་ག་རེ་བྱས་ནས་བཟོ་གི་ཡོད་ལབ་ན། ཡང་མང་པོ་ཅིག་ར། རྒན་པ་མང་པོ་ཅིག་རྒན་པ་ལབ་ཡིན་ད། ད་སྐུ་ཞབས་ཡིན་ན་རེད། རྒན་པ་ཡིན་ད། ཨ་མ་པཱ་ལགས་རུ་ད་ཆེན་པོ་ལོ་ཚད་ཡོད། ང་ལས་རྒན་པ་ལོ་ཚད་དེ་ཚོ་ལབ་ཡིན་ད། ཁོང་ཚོ་ཨིན་སི་ཊ་གྷ་རམ་ཡུ་སི་བྱེད་ཀྱི་མ་རེད། ཕེ་སི་བུག་ཡུ་སི་བྱེད་ཀྱི་མ་རེད། ཡོད་ན་མེད་ན་མོ་བལ་ནང་ལ་ཁོང་ཚོ་ཡུ་ཊུབ་བི་ཌིའོ་དེ་ཚོ་ལྟ་ཐུབ་ཀྱི་རེད། So that's why ངས་ཡུ་ཊུབ་ནང་བླུག་ཡ་དྲན་སོང་ར། སོ་ད་འདི་ག་རེ་བྱེད་ལབ་ན། ད་ལྟ་བྱུང་ཡ་ད་སྔོན་མ་ནས་བྱུང་གི་ཡོད་རེད། ད་མི་མང་ཅིག་ང་ལ་ཁ་ཤས་ཅིག་གིས་ངའི་སྒང་ལ་འདི་འདྲ་མེ་སེ་ཇི་འདྲ་བཟོས་ཤག་ར། ག་མི་འདུག་ར། གལ་ཆེན་པོ་འདི་ལབ་ཡ་ར་ཡ། ཨུ་ཆུ། ལས་ཀ་ལ་འགྲོ་གི་ཡོད། ནང་ནས་ལས་ཀ། ཡ་ཡི་དྲང་མོ་འདི་ད་དེ་རིང་ཊེན་ཡོད་མ་རེད་ང་ཚོ་ར། ཨོ་ཁེ། ད་སྐད་ཆ་སི་ཊར་ཊི་བྱུང་། སྐད་ཆ་རིང་ཡང་ལབ་ཡ་བྱུང་འདི། བྱུང་ངས་ད་སྔོན་མ་ནས་བྱུང་གི་ཡོད་རེད། རྒྱ་གར་ལུང་པ་ལ་ར། ཧང་སང་ཡ་སྐད་ཆ་ད་མ་རེད། སྔོན་མ་ནས་བྱུང་གི་ཡོད་རེད་ལབ་ཡ་བྱ་མི་ཁ་ཤས། བྱུང་ད་བྱུང་གི་ཡོད་རེད། ང་སྔོན་མ་རྒྱ་གར་ལ་ཡོད་དུས་བྱུང་གི་ཡོད་རེད། ང་གོ་མྱོང་ཡོད་ར། སི་ཊིལ་ར་མི་དེ་ཚོ་དྲན་པ་བརྗེད་འགྲོ་གི་ད། སྐད་ཆ་ལབ་མཁན་དེ་དྲན་གསོ་ལབ་ཡ་གལ་ཆེན་པོ་ད། ད་ད་ལྟ་འདི་ལས་སྡུག་ཆགས་འདུག་ད། ཨོ་ཊོ་ནང་ལ་ཅ་ལག་མང་པོ་འཁྱེར་ནས་འགྲོ་ཡ་ཡིན་ན་རེད། བོད་པ་བུ་མོ་འདི་ཚོ་ཡིན་ན་རེད། བུ་འདི་ཚོ་ཡིན་ན་སྐུ་ཞབས་འདི་ཚོ་ཡིན་གཅིག་པོ་གཅིག་པོ་འགྲོ་ཡ་ཡིན་ན་གཟབ་གཟབ་གནང་རོགས་བྱེད། ང་ཚོ་སྔོན་མ་ནས་ལབ་ཀྱི་ཡོད་རེད། སི་ཊིལ་ད་ལྟ་ཡི་ད་ལྟ་ཚ་པོ་ཚ་པོ་མང་པོ་བྱུང་འདུག་ཨ་ཡ། བྱུང་འདུག་ཨ་ནི་ང་ཚོ་གཅིག་གིས་གཅིག་ལ་ཡང་དྲན་གསོ་ལབ་ཡ་གལ་ཆེན་པོ་རེད་ར། ལོ་གཅིག་ལ་ཚར་གཅིག་དགུན་ཁ་སླེབས་ར་ཡ། འོ་དེ་ནང་བཞིན་ཚར་གཅིག་དྲན་གསོ་ཡིན་གཅིག་མིན་གཅིག་ལབ་དགོས་རེད་ལོ་གཅིག་ལ་ར། སོ་དེའི་དྲན་གསོ་དེ་ད་དེ་རིང་ངེད་ཀྱིས་ལབ་ཡ་རེད་ལོ་ཁྱོད་ཚོ་ལ། གཟབ་གཟབ་བྱེད་མ་ཤེས། ཨོ་ཊོ་ནང་འགྲོ་དུས་ཡིན་ན་རེད། ཁྱོད་རང་ཚོ་མེ་ཊོ་སི་ཊེ་ཤན་ནས་རིག་ཤ་ལེན་ན་རེད། ཁ་ཤས་ཅིག་གིས་བི་དྷན་ས་བྷ་གི་མེ་ཊོ་སི་ཊེ་ཤན་ནས་མཇ་ནུ་ཊི་ལ་བར་དུ་པ་རུ་ལ་ཡི་སྦག་སྦག་སྒང་ལ་སི་ནེ་ཅར་སླེབས་འདུག་ཨ། ཨེ་འདྲས་བེག་འཐེན་ནས་འཁྱེར་འགྲོ་སོང་། ཕྱི་རྒྱལ་བ་ལ་རེད་ཤག་ཁ་ཤས་ནི་སྙིང་རྗེ་དགེ་རྒན་གུང་སེང་འགྲོ་གི་འདུག་ཨ། དེ་འདྲས་ལ་བཅོམ་བཞག་ད་གཟབ་གཟབ་བྱེད་ར་ཚང་མ། ད་སི་པེ་ཤ་ལི་ད་ལྟ་རང་ཉེ་ཆར་ཚ་པོ་ཚ་པོ་ལ། ད་ང་ཚོ་གནས་མཇལ་དུས་ཚོད་ར། ཚང་མ་གནས་སྐོར་ནས་སླེབས་དུས་ཅ་ལག་ཞེ་པོ་འཁྱེར། དེ་ང་ཚོ་བོད་པ་ཧ་གོ་ཡ་ག་ཚོད་མེད་ལབ་ན། 5000 6000ནི་སྦ་ཁུག་ནང་ལ་འཁྱེར། རྒྱ་གར་ནི་རྩ་ཁམས་རེད། སྒོར་མོ་100ལྷག་འཁྱེར་ཡོད་མ་རེད་སྦ་ཁུག་ནང་ལ། ཁོ་ཚོ་5000མཐོང་ན་ཞེ་པོ་མཐོང་ཚར་ཧ་གོ་ཡ། ཞེ་དྲག་ད་ང་ཚོ་བོད་པ་བརྩིས་ན་དཔེ་ཉུང་ཉུང་རེད་ར་ཡ། 5000ལབ་ན། སི་ཊིལ་ར་བཅོམ་ཚར་ན་སྲོག་གི་ཉེན་ཁ་ར་དེ་ཚོ། སོ་ཨ་ནི་གཟབ་གཟབ་བྱེད་གལ་ཆེན་པོ་ཆགས་ས། ད་ངའི་གཡས་གཡོན་ལ་ཉེན་རྟོག་པ་དཔེ་བསྡད་འདུག་ར། ཁོང་ཚོ་ང་ལ་ལྟ་དེ་གད་མོ་རེད་དེ་ག་རེ་བྱེད་ཡོད་ན་བསམ་ཡིན། ད་ངས་འགྲེལ་བཤད་ཉེ་ཆར་སྒྲུང་འདི་ག་རེ་བྱས་ལབ་ན། བུ་མོ་འདི་ཅ་ལག་ཏིས་འཁྱེར་ཡོད་ཟེར་ར། ཨ་ནི་ཨོ་ཊོ་ནང་འགྲོ་གི་ཡོད། ཨ་ནི་སྦག་སྦག་ལས་ཅ་ལག་འཐེན་བྱེད་ཤག་ར། འདི་བུ་མོ་འདི་ད་སྲོག་སྐྱབས་ཤག་ཁྱེད་ག་བྱེད་ཐུབ་མི་འདུག་ད། ད་ཁ་ཤས་ང་འགྲོ་བའི་འདི་ཡོད་ར། ད་ང་ཡིན་ལབ་མཁན་འདི་ཁ་ཤས་ཡོད་ར། སྙིང་རྗེ་ར། དྲང་པོ་བཤད་ང་ཡིན། ང་ཡིན་འདི་ཡིན། རྒྱ་གར་གྱི་ང་ལ་ཉེས་རྩ་སུ་དང་སུ་ཉེས་རྩ་གཅིག་ཕྱིན་ན་ཅ་ལག་འཕྲོག་རོགས། སོ་སོ་འཛིང་ག་འགྲོ་གི་ཡོད་ར། ཡག་པོ་ར། དེ་ཚོ་འཛིང་མཁན་དེ་ཚོ། པ་དུས་ད་དུས་ཚོད་ལྟ་ར། ད་བུ་མོ་གཅིག་གིས་སོ་སོ་སྙིང་རྗེ་འདྲ་བྱེད་དུས་ད་མོ་གིས་ང་འགྲོ་ཆ་ཡིན་གྱི་ར། སྙིང་རྗེ། རླུང་གིས་མ་འཇུ་ག་ཅིག་ཕར་འཐེན་ཚུར་འཐེན་བྱེད་ཡིན་གྱི་ར། སྙིང་རྗེ་མོ་མོ་ཊ་ནང་བརྡབས་འདུག་སྡུག་ཅག་བརྡབས་མ་ད། ICU ནང་ཉར་བཞག་འདུག་ཏུ་དེ་འདྲའི་འགྲོ་ཀེས་བྱུང་གི་རེད། ཨ་ནི་གཟབ་གནང་རོགས་གནང་། ཐོན་དུས་ན་ཉིན་གུང་འདི་ནི་མ། ཊའི་མིང་ཊེན་དང་། ཚང་མ་ཨེ་འདྲའི་ཊའི་མིང་བཟོས་ར། ནམ་དང་དུ་འགྲོ་ཡས་བྱེད་བ་ཨེ་འདྲའི། ནག་ཁུང་ནང་མ་འགྲོ། དོན་དུ། གཉིས་གསུམ་ལ་ཨ་ནི་བཅོམ་བཞག་གཟབ་གཟབ་གནང་རོགས་གྱིས། ད་ཊེན་ནི་ཐོན་ནས་རེད། རེལ་ཝེ་སི་ཊེ་ཤན་ཡིན་ན་རེད། བྷས་ཊེན་ཡིན་ན་རེད་ར། འདི་ནང་བཞིན་ང་ཚོ་ད་ལྟ་མེ་ཊོ་སི་ཊེ་ཤན་ནི་ཐོན་ཡིན་ན་རེད་ར། སོ་སོ་གཟབ་གཟབ་གནང་ར། གང་དྲག་དྲག་ཅིག་ཊེག་སི་འདྲ་བོ་གླ་འོང་ན་ད། ཨོ་ཊོ་གླ་ན་ཡི་གཟབ་གཟབ་བྱེད་ར་ཡ། ཨ་ནི་ཧ་གོ་ཨ། རྒྱ་གར་ནི་ཧ་གོ་གོ་ར། ང་ཚོ་བོད་པ་ལ་ཞུ་ཁྱེར་ཡོད་ར་ལ་ནི་ར། བོད་པ་ཚོ་པོ་ར། ཡ་ང་ཚོ་བོད་པ་ནི་ཨམ་ད་ནི་ཨ་ཐ་ནི་ཁར་ཅ་རུ་པ་ཡ་ར་དྲང་པོ་ཤོ། ག་ཚོད་མེད་ལ་ན་བ་གུ་ན་པེ་ཤ་མེད་ན་ང་ཚོ་དུག་ལོག་ད་རྫིག་རི་རྫིག་རྫིག་གོན་གི་ཡོད། ཡ་ང་གོན་གི་མེད་ན་ཡང་། ཨོ་ཁེ། ད་རྒྱ་གར་ལུང་པ་མི་ད་པ་ཡོད་ཨོ་སི་ཡོད་ར། ཨོ་ཅེ་རྒྱ་གར་མི་སུ་དེ་ར་ཧ་གོ་རྐུ་མ་འདི་ཨ་ནི། གཟབ་གཟབ་གནང་རོགས་བྱེད། ད་རྒྱ་གར་མི་གཅིག་པུ་གཅིག་ལ་མཛུབ་གུ་བཙུགས་ཡ་ཡོད་མ་རེད། ང་ཚོ་བོད་པ་གི་བི་ཡོར་ད་ཀྲིབ་ཀེ་ད་མི་བཟང་ངན་འདྲ་ཡོད། རབ་སི་དེ་ཚང་མ་ཧ་གོ་གོ་ར། ད་ང་ཚོ་བོད་པ་ཆང་ངུ་ཁྱེར་ནས་སླེབས་ཀྱི་ཡོད་མེད་ཚང་མ་ར་གཟབ་གཟབ་གནང་། གཅིག་པུ་གཅིག་ལ་མཛུབ་གུ་བཙུགས་ན་ཡོང་གི་མ་རེད། ང་རང་ཚོ་མི་ལ་བི་ཡོར་ད་ལོ་ཨ་ནི་གཟབ་གཟབ་གནང་ཚང་མ་ར། ལྕགས་ཕྱིས་དངོས་གནས། ཨ་ཡོ། ཨ་ནི་ཡེས། མི་མང་པོ་ཅིག་ལ་དགག་བྱ་འདུག་ར། ང་ལའིབ་འགྲོ་གི་ཡོད། ཨ་ནི་ཡུ་ཊུབ་འགྲོ་ན་རེད། ཨིན་སི་ཊ་གྷ་རམ་ལའིབ་འགྲོ་ན་རེད། ངས་ཇེ་ཀེཊ་འདི་ཅན་ཅན་གོན་གི་འདུག་ཇེ་ཀེཊ་བརྗེ་པོ་རྒྱག་རོགས་གྱིས། ཇེ་ཀེཊ་འདི། ཨ་ནི་ཡེས། དཀའ་ལས་ང་རང་རྒྱག་གི་ཡོད། ང་རང་པེ་ཤ་གིས་ང་རང་དུག་ལོག་ཉོ་གི་ཡོད་ར། ཨ་ནི། ད་ག་ལ་འོ་སོ་སོ་པེ་ཤ་ཆོ་མེད་གི་འཕྲོ་བརླག་བཏང་ཡ་དགོས་མེད་ར་ཡ། ཇེ་ཀེཊ་གཅིག་གིས་འགྲིག་ཤག་གལ་སྲིད་བློ་ཁོག་ཡོད་ན་སྦྱིན་པ་གནང་རོགས་གནང་། སྦྱིན་བདག་དོན་གཉེར་ཡོད་ན་ཕེབས་ཤོག་ལབ་ཡ་ཆོག་ཁ་ཅིག་དགུན་ཁ་ཏིས་རིང་ག་རེད། ཇེ་ཀེཊ་དེ་ཐར་ན་འགྲིག་གོ་ར་ཡ། ལས་ཀ་ལ་འགྲོ་གོ་ར། ཉི་མ་ཉིན་ག་ནི་གོན་གི་མེད་རེད། ཞོགས་ཀས་འགྲོ་དུས་ཅིག་དང་དགོང་དག་ལོག་དུས་ཅིག་གོན་གོ་ར་ཚར། གཞན་པ་ཡོད་མ་རེད། ཇེ་ཀེཊ་གཙང་མ་གཙང་རྐྱང་རེད། མི་མང་ཆེ་གིས་བྷ་རན་ཌེ་ཌི་དེ་འདྲ་ཞིག་བྷ་རན་ཌེ་ཌི་ཀམ་པ་ནི་ག་རེ་གཅིག་ག་རེ་གཉིས་ག་རེ་ལས་ད། ཉོ་མར་ད་བྷ་རན་ཌེ་ཌི་བྷ་རན་ཌེ་ཌི་ཡིན་གཅིག་མིན་གཅིག་སོ་སོ་པའི་སྟོད་ཉེ་ཁྲོད་ན་ད་འགྲིག་གོ་རེད། ཨ་དར་ཝའི་སི་མི་གིས་ག་ལ་ཡིན་ལབ་ན་དེ། ད་ངས་འདི་ཇེ་ཀེཊ་གོན་དོ། ཇེ་ཀེཊ་ཀམ་པ་ནི་དེ་ད་འདིར་ད་ཁ་ས་ཁ་ས་སྐད་གྲགས་ཚ་བོ་དེ། ཁ་ས་ཇེ་ཀེཊ་ལ་ཀམ་པ་ནི་མང་པོ་གོན་བྱུང་། ནོར་ཐི་ཕེ་སི་ཟེར་ནི་ཅིག་ལས་ད། ད་ཁོ་ཡིན་ད། ད་ལ་ང་ནོར་ས་སྐད་བཤད་དེ་ར། ཨོ་ཁེ། ནོར་ཐི་ཕེ་སི་ཟེར་ནི་ཅིག་ལག་མར་ད། ནོར་ཐི་ཕེ་སི་འགྲོ་གི་འདུག་ལག་མར་ད། ཊི་བེ་ཊན་ཚེ་རིང་འགྲོ་གི་འདུག་ལག་ཨོ་ཁེ། སོ་བྷ་རན་ཌེ་ཌི་བྷ་རན་ཌེ་ཌི་གོ་མ་རེད། ཀོ་ཆི་འགྲོ་གི་འདུག་ཨེལ་ཝི་འགྲོ་གི་འདུག་ག་རེ་ཨེམ་ཀེ་འགྲོ་གི་འདུག་ལག་མར་ད། མི་འགྲོ་གི་འདུག་ལག་མི་དེ་མིང་ལག་ར་ཧ་གོ་ཡ། བྷ་རན་ཌི་ག་རེ་སོ་སོར་སོ་སོ། སོ་སོ་ཡག་པོ་བྱེད་སྐད་གྲགས་ཚ་བོ་ཡོད་ན་ར། དུག་ལོག་མཉམ་དུ་མཉམ་དུ་འགྲོ་ཆོག་གི་རེད། ཨ་ཝ། དཀོན་མཆོག་ངས་ནི་སྤོ་རོ་འགྲོ་སྐད་གི་མི་སྙིང་རྗེ། ཌི་ཡོ་རི་ཀོར་ཌིང་བྱེད་དགོས་ར། ངའི་མཛུབ་གུ་ཅིག་ལྟ་ར་རྡོ་ནང་བཞིན་ཆགས་ཚར། ཨ་ནི་མེན་དོན་དག་ག་རེ་ལབ་ན་ཧ་གོ་ཡ། བྷ་རན་ཌེ་ཌི་བྷ་རན་ཌེ་ཌི་གོ་མར་ད་ཧ་གོ་ཡ། ཨ་ནི་ད་དཔེ་ཆ་ཁྱེའུ་ཅ་ལག་པི་གོན་ན་ར་རང་བཞིན་མེད་རྫིག་པོ་འདུག་ར་ཧ་གོ། མེན་སོ་སོ་ར། རྒྱ་གར་གྱི་ཌའི་ལོག་ཅིག་ཡོད་རེད། जितना चाहते रहना उतना पैर फैलाओ ལབ་ནི་ཡོད་རེད། སོ་སོ་རྐང་པ་ག་བ་བར་དུ་སྙོབ་ཀྱི་འདུག་དེ་བར་དུ་ད་ཉལ་ས་ན་དགོང་དག་ཅ་དར་གོན་ཉལ་གི་ར། ཀམ་པལ་གོན་ཉལ་གི་ར། འདི་པ་བའི་རྐང་པ་བཞག་ར་གོ་ར། ཀམ་པལ་དང་པ་བའི་རྐང་པ་བརྐྱངས་ལ། ཀམ་པལ་ལས་ལྷག་རྐང་པ་བརྐྱངས་ན་ཅམ་ཀམ་པལ་ནི་མ་རྐང་པ་ཐོན་གི་ར། འཁྱག་ར་ཐིག་ར་ཡ། མ་ཆ་རེ་ན་རེད་ད། གར་ད་སྦྲང་མ་ཡིན་ན་གར་སོ་རྒྱག་ན་རྒྱག་གི་ར་ཡ། གཟབ་གཟབ་གནང་ལ་འོ་རེད། ཡ་ཨ་ནི། ད་མཛུབ་གུ་ཡི་རྡོ་ནང་བཞིན་ཆགས། ལག་པ་འདི་ད་ཨོ་སི་ཊོ་ཅིག་འདུག་ཕ་ཆོ་འདི་ད་རྡོ་རྡོ་རྒྱ་ཆེ་སི་པེ་ཤ་ལི་མཛུབ་གུ་གཉིས་འདི་ལྟ་ལོ། དེ་མཛུབ་གུ་གཉིས་འདི་མ་འཐེན་འདོད་ར་ཨ་ཡ། ཁྱག་ནི་ག་ཡིན་བསྡད་མི་འདུག་ཨ་ཡོ། ད། ལས་ཀ་བྱེད་ས་བར་དུ་སྐར་མ་20་འགྲོ་དགོས་རེད། དེ་རིང་ང་ཚོ་ཊེན་ཡོད་མ་རེད། གཞུང་གི་ད་དེ་རིང་ག་ལ་འོ་རེད། ཊེན་གང་ས་བཀག་ཞིག་ད་ཡ། མི་མང་གི་རེད་ད། འཛམ་བུ་གླིང་། མི་ད་རིང་ང་ཚོ་བྱེད་ས་དེ་ལ་མི་འབུམ་ལྷག་འཛོམས་ཤག་འབུམ་ལྷག་མི་འཛོམས་ཤག་ཨ་ནི། འདི་བྱས་སྐད་འབོད་འགྲོ་རེད་ཤག་ར། སྐད་འབོད་དེ་ག་རེ་རེད་ཟེར་ལབ་ན། ལོ་ག་ཚོད་གཞུང་གིས་ད་ཚད་ཅིག་ཡོད་ས་ར། དེ་ལྷག་ལས་ཀ་བྱེད་དགོས་ཡོད་ལབ་ཡིན་ས། 65 66་བར་དུ་ལས་ཀ་བྱེད་དགོས་རེད་ལབ་ཡོད་ས་ར། ཨ་ནི་མི་མང་གིས་62་བར་དུ་བྱེད་ཀྱི་འདི་ཅར་བྱེད་ཀྱི་མེད་ལབ་ཡོད། གང་ཤག་མ་སི་ཏན་ཌར་འགྲོ་ཅིག་སྐད་ཆ་ལབ་ཡོད། ང་མགོ་ཚོས་མ་སི་སྐད་ཆ་ཕྱེད་ཀ་མགོ་ཚོས་སྐད་ཆ་ཕྱེད་ཀ་མགོ་ཚོས་མ་སི་ར། ཅོ་ལོ་ཨེ་འདྲ་འགྲོ་ཅིག་རེད་ཤག་ནི། ང་ནི་བྱེད་རྒྱུ་རང་ཡིན། ལས་ཀ་40་རྗེས་ལ་དཀའ་ཡ། ད་ལྟ་26་ར།